ད་བོད་གཞུང་ནས་ནི་ཡག་ཐག་ཆོད་འདུག་གོ་སྐབས་དྲང་པོ་བཤད། ལས་ཀ་དང་ཆ་ཚང་སོ་ནམ་ཞིང་ལས་སྒང་ལ་ཡི་ད་ལྟ་བུ་ལོན་གཡར་དང་གཡར་བཞིན་པ་རེད། ཨེ་ཀ་1000བཟོས་ན་ཞིང་ཁ་བཏབ་མཁན་གྲངས་ཀ་བརྒྱབ་ན་ད་ཕལ་ཆེར་15་20བཟོས་འགྲོ། མི་ཚང་བཏབ་ནས་འཚོ་བ་བོང་གུ་ཐོན་ཡ་དང་ཟ་ཡ་བཏུང་ཡ་མེད་པ་ལྷག་ཡ་དེ་འདྲ་མ་རེད། ཨ་མདོ་ཚོ་ཚོ་ལ་ཡ་ནས་ཞིང་ཁ་བཏབ་བསྡད་ཡོད་རེད། ད་ལྟ་སོ་སོ་སོ་གང་ཅི་འཚོ་བ་བྱས་སྤུ་གུ་བྱས་སློབ་གྲྭ་བྱས་འགྲིག་ཐག་ཆོད་ཡོད་རེད། ད་གཞོན་སྐྱེས་ཁ་ཤས་ཀྱིས་ཡིན་ཡང་སོ་སོ་ལ་དགོས་ཡ་དེ་མ་རག་པ་བྱས་ཡིན་ཡང་དེ་བྱེད་འདོད་མེད་པ་ལ་ཡང་ང་ཚོ་གཅིག་ཡོད་ཨ། ཡིན་ཡང་ད་ང་ཕར་འགྲོ་ཡ་ད་དེ་གཅིག་བྱེད་མཁན་པས་ལབ་ན་འདི་གཅིག་མི་འདུག་གཉིས་མི་འདུག་སྐྱོན་སྟོན་ཡ་དགའ་བོ་འདུག་གཅིག་རག་ན་ནི་ཕ་ལས་ཅིག་མི་འདུག་མེད་ན་ཟ་གི་རོ། དེ་ཐུག་ན་ཨ་ད་ཁོ་རང་ཡིན་ནའི་ཨ་ད་ཨ་མ་འདུག་སེ་ལྟ་མཁན་མང་པོ་ཡོད། ད་ང་འདྲ་བོ་ཆ་བཞག་ན་ད་ལྟ་དམིགས་བསལ་གྱི་ལས་ཀ་དེ་འདྲ་ད་མེད་དེ་ད་ད་ནང་ཨ་མ་འབྱོར་བ། ད་ཨ་མ་འདུག་སེ་ལྟ་བསྡད་ཡོད། ད་འགའ་ཤས་ལབ་ཀྱི་རེད། ང་ཨ་མ་ལྟ་བསྡད་ཡོད། ང་སྤུ་གུ་ལྟ་བསྡད་ཡོད་ལབ་ཀྱི་རེད། གོ་སྐབས་རག་ན་100%དེ་གཡུག་འགྲོ་གི་རེད། ཕྱི་རྒྱལ་གོ་སྐབས་རག་ན་རེད་ད། གཞན་དག་དེའི་གཡས་གཡོན་ལས་ཀ་ཆུང་ཆུང་བྱེད་ལབ་ན་ང་བྱེད་ཀྱི་མེད། ང་ནང་ཨ་མ་ཡོད། པཱ་ལགས་ཡོད། སྤོ་བོ་ཡོད། རྨོ་མོ་ཡོད་ལབ་ཀྱི་རེད། ཨ་རི་གི་འགྲོ་ཡ་མི་10་ས་ཆ་སྟོང་པ་འདུག་ཤོག་ལབ་ན་100%གྷི་རིན་བུ་ཀིང་དང་ཤོས་ཆགས་འདུག་